S52, S52། ནོར་བུ་ག་པར་ཡོད། ནོར་བུ་ག་པར་ཡོད། ནོར་བུ་ལེན་བྱས་ད། ཁོ་རང་དེ་བར་ཆད་ཞུ་དེ་དེ་རིང་གང་ཡིན་ན་དེ་དེ་ཕྱི་དྲགས་ནས་ཡིན་ས་རེད། ད་ལྟ་དེ་ཆ་དེ་ཤ་ར། དགོང་དག་གི་ཕྱི་ཟླ་8པའི་ཏ་རིག་18 2026། ཨ་ནི་དགོང་དག་མཚན་གྱི་ཆུ་ཚོད་10དང་ཕྱེད་ཀ་ཆགས་སྡོད་ཤག་ཨ་ནི་མི་མང་ཡོངས་ལ་ཨ་ནི་དེ་རིང་ལྟ་མཁན་ཚང་མ་ལོ་ལ་དགོངས་འགལ་མེད་པ་ཞུ་ཡ་ཡིན། ད་ལྟ་དེ་ང་ཚོ་གི་དེ་མའིག་པོ་རོབ་ལེམ་ཐེངས་མ་གཉིས་བྱེད་འོ་སྐྱབས་ཐུག་སོང་ལབ་ཞུ་ཡ་ཡིན། ད་ང་འགོ་ཚུགས་ཤིག་ར། མི་མང་ཚང་མ་ཉན་རོགས་ཞེས་ལབ་ཞུ་ཡ་ཡིན། ད་དེ་གནད་འགག་དཔེ་ཆེན་པོ་ཆགས་ཀྱི་འདུག་སང་ཉིན་དང་དེ་རིང་བར་དུ་དེ་སྐད་ཆ་དེ་ཡོད་ར། དཔེ་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་ར། མི་མང་ཚང་མ་ལ་ཨ་ནི་ཡིན་གཅིག་མིན་གཅིག་སོ་སོ་སོ་ཨ་ནི་ཤེར་ཞུ་རོགས་ཞེས་ལབ་ཞུ་ཡ་ཡིན། ཕྱི་ཟླ་8པའི་གི་ཏ་རིག་18 2026 གཟའ་ལྷག་གཟའ་ཕུར་བུ། གཟའ་ཕུར་མ་ར། གཟའ་མིག་དམར་ཆགས་སྡོད་ལབ་ཞུ་ཡ་ཡིན། དེ་ཡག་པོ་འདུག་གཟའ་མིག་དམར་ཆགས་སྡོད། གཟའ་མིག་དམར་ཆགས་སྡོད་ལབ་ཞུ་ཡ་དང་། ནིའུ་ཡོག་དང་ནིའུ་ཇར་སི་མི་མང་ཡོངས་དང་། ད་ག་ནང་བཞིན་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་དང་། ད་ག་ནང་བཞིན་ཕྱི་རྒྱལ་ཁབ་ལ་བཞུགས་སྡོད་མཁན་བོད་རིགས་སྤུན་ཟླ་ཡོངས་དང་། ད་ག་ནང་བཞིན་ད་ལྟ་ང་ཡར་ལངས་སྡོད་པའི་ས་ཆ་དེ་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་དུ་དང་། ད་ག་ནང་བཞིན་དཔའ་བོ་བློ་དགའ་རང་བཙན་ལགས་སྐུ་ལུས་མེ་སྲེག་བཏང་ས་ས་ཆ་ད་ག་རང་ནས་ང་ཚོ་གི་ཉི་མ་ཉི་མ་ལ་གནས་སྟངས་ག་རེ་ཆགས་ཡོད་མེད་སྐོར་ལ་ཨབ་ཌེ་ཊི་ཞུ་གི་ཡོད་ལབ་ཞུ་ཡ་ཡིན། དང་པོ་དེ་འདི་ཅིག་ཞུ་ན་བསམ་སོང་། ཞོགས་ཀས་སྔ་པོ་ནས་རྟག་པར་དེ་ང་ཚོ་ཞལ་འདོན་དཔེ་ཆ་ནང་བཞིན་རེད། ཞོགས་ཀས་ཆུ་ཚོད་8པ་ནས་བྱས་ནས་ཆུ་ཚོད་5པ་6པ་བར་དུ་ནང་ལ་དགེ་བཤེས་ལགས་ཀྱིས་ཆུ་ཚོད་8པའི་ཐོག་ལ་གསུར་བཏང་ཡས་ཀྱི་འགན་ཁུར་རེད་དང་། ད་ག་ནང་བཞིན་འདི་མ་ཆ་ནས་སྐྱབས་འགྲོ་འདོན་ཡས་དང་། འདི་ནས་འདི་མ་བྱས་ནས་ཆུ་ཚོད་དགོང་དག་གི་ཆུ་ཚོད་5པ་གཞུག་གུ་ལ་ཨ་ནི་ང་ཚོ་དགེ་བཤེས་ལགས་ཀྱིས་མུ་མཐུད་ནས་ཡང་གསུར་བཏང་ཡས་དེ་ང་ཚོ་དགེ་བཤེས་ལགས་ཀྱིས་མུ་མཐུད་ནས་འགན་འཁུར་གྱི་ཡོད་རེད་ལབ་ཞུ་ཡས་དང་། དེ་དང་མཉམ་དུ་ལ་ང་ཚོ་དང་བླངས་མི་མང་རེད། མི་རྒན་པ་ཁ་ཤས་དེ་རྟག་པར་དགེ་བཤེས་ལགས་མཉམ་དུ་ཡོད་པ་བྱས། འདི་མཉམ་དུ་ལ་ནམ་རྒྱུན་རྒྱུན་དུ་ང་ཚོ་ལ་དང་བླངས་པ་དེ་ཚོ་ལ་རྒྱབ་སྐྱོར་གནང་མཁན་དང་བླངས་པ་མི་མང་བྷི་རེག་ཕ་སི་སྤྲད་མཁན་དང་ལན་ཆི་ཌི་ནར་སྤྲད་མཁན་མང་པོ་ཞེ་པོ་ཞིག་ཡོད་རེད། དང་བླངས་ཀྱི་མི་མང་དེ་ལ་ང་ཚོ་ལ་རྒྱབ་སྐྱོར་བྱིན་ནས་རེད་བ། ད་ལྟ་དུ་བཀའ་དྲིན་ཆེན་པོ་བསམ་གྱི་ཡོད། ད་རུང་ཡིན་ན་བྱིས་པ་དེ་ལ་ང་ཚོ་དང་བླངས་བརྒྱུད་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་མ་བྱས་ནས་ཆུ་ཚོད་4པ་5པ་6པ་ནང་ནས་དགེ་བཤེས་ལགས་གཙོས་པའི་ད་ག་ནང་བཞིན་ང་ཚོ་དང་བླངས་པ་མི་མང་རེད། ད་ག་ནང་བཞིན་དང་བླངས་པ་ང་ཚོ་གི་ད་ལས་ཀ་བྱེད་མཁན་ཚང་མ་གིས་འགན་འཁུར་བའི་ཐོག་ནས་ཆུ་ཚོད་4པ་5པ་6པ་ནས་སྐྱབས་འགྲོ་རྒྱུན་དང་ཁ་འདོན་རྒྱུན་དེ་མུ་མཐུད་ནས་རེད། ད་ག་ནང་བཞིན་འདི་ཚར་བ་དང་ང་ཚོ་གི་སྐད་འབོད་འདོན་དེ་ང་ཚོ་གིས་མུ་མཐུད་ནས་བྱེད་ཀྱི་ཡོད་རེད་ལབ་ཞུ་ཡོད། ད་ང་ཚོ་ཉེ་ག་ཕྱི་ཟླ་7པའི་གི་ཏ་རིག་2 དཔའ་བོ་བློ་དགའ་རང་བཙན་ལགས་སྐུ་ལུས་མེ་སྲེག་བཏང་ནས་བྱས་ནས་ད་ལྟ་ཐུག་ང་ཚོ་གི་སྐྱབས་འགྲོ་འདོན་ཡས་རེད། ད་ག་ནང་བཞིན་གྱི་སྐད་འབོད་བྱས་ཏེ་ད་ལྟ་ཐུག་མུ་མཐུད་ནས་ང་ཚོ་གི་དང་བླངས་པ་ངོས་ནས་ལས་འགུལ་ཉི་མ་གཅིག་མ་ཆད་པ་སྤེལ་བསྡད་ཡོད་ལབ་ཞུ་ཡས་དང་། ད་ག་ནང་བཞིན་དེ་ལ་སྦྱིན་བདག་མང་པོ་ཞིག་དེ་རིང་འདིར་ཕེབས་སོང་། སྙིང་ཐག་པ་ནས་སླར་ཡང་བཀའ་དྲིན་ཆེ་ཞུ་ཡས་དང་། ད་ག་ནང་བཞིན་ང་ཚོ་གི་དང་བླངས་བརྒྱུད་ནས་ཁོ་རང་ཨ་ནི་འདི་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ད་དམིགས་བསལ་ང་ཚོ་སང་ཉིན་གྱི་གསལ་བསྒྲགས་དེ་དམིགས་བསལ་གྱི་གཙོ་བོ་གལ་ཆེན་པོ་དེ་ཆགས་འདུག་དོན་ཚན་ཞག་49དེ་ད་ང་ཚོ་མཐའ་མ་རང་ཆགས་བསྡད་འདུག་ལབ་ཞུ་ཡས་དང་། ཞག་49གི་ད་ང་ཚོ་གི་ལས་ཀ་དེ་ང་ཚོ་གི་དངོས་གནས་བྱས་པ་ན། འདི་བར་དུ་ལ་རྟག་པར་ཞག་ཚོ་སྟོང་པ་ཡོད་རེད། ད་དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་སྲེག་བཏང་ནས་བྱས་ནས་གཟའ་ཕུར་བུ་ལ་མང་ཆེ་གཞོན་ནུ་གི་དེ་ལ་སྐད་འབོད་རེད། རྟག་པར་ཅིག་འགོ་ཁྲིད་གནང་གི་ཡོད་རེད། ཨ་ནི་གཟའ་ལྷག་པ་མང་ཆེ་སྟོང་པ་ཡོད་རེད། གཟའ་ཉི་མ་ཟླ་བ་མིག་དམར་ལྷག་པ་ད་ཕུར་བུ། ཕུར་བུ་མ་ཟད་ནས་གཞན་པ་མང་ཆེ་སྟོང་པ་རང་ཞིག་རེད། སྟོང་པ་ཡིན་དུས་ཙམ་པ་ལ་མང་ཆེ་ང་ཚོ་གི་དང་བླངས་ཁོ་རང་གི་སྐད་འབོད་རྒྱག་རེད། ཞལ་འདོན་སྐྱོན་དེ་མུ་མཐུད་ནས་ང་ཚོ་བྱེད་སྡོད་ཀྱི་ཡོད་རེད། སང་ཉིན་དེ་ལ་ཨ་ནི་ང་ཚོ་གི་ཚོགས་རེད། ད་ག་ནང་བཞིན་ང་ཚོ་གི་སྐད་འབོད་རེད། དང་བླངས་པ་དེ་ཚོ་གི་ཚོགས་འདུ་ཚོགས་ནས་ང་ཚོ་གི་འཆར་གཞི་ཚང་མ་བཏིང་ཚར་བ་རེད། ཚོགས་གྲ་རྒྱས་པོ་བྱས་དང་། ད་ག་ནང་བཞིན་སྐད་འབོད་གྲ་རྒྱས་པོ་བྱས་དང་། ད་ག་ནང་བཞིན་དེ་ལ་སྡིངས་ཆ་བཟོས་རེད། ད་ག་ནང་བཞིན་སྐུ་པར་བཟོས་རེད། ད་ག་ནང་བཞིན་དེ་གུར་རྒྱག་གི་བསམ་བློ་རེད། ད་ག་ནང་བཞིན་སའུན་ཌི་ཁྲིད་ཀྱི་བསམ་བློ་ཞིག་ད་ལྟ་ང་ཚོ་ད་སང་ཉིན་གྱི་གྲ་སྒྲིག་དེ་དེ་རིང་བྱེད་དགོས་ཡོད་ཙང་། ད་ལྟ་ངོས་ནས་ང་ཚོ་ངོས་ནས་དེ་སྡིངས་ཆ་རེད། ད་སྲབ་གདན་རེད། སང་ཉིན་གྱི་ཞལ་ལག་ཇ་དང་ཆུ་དང་ཚང་མ་ང་ཚོས་གྲ་སྒྲིག་བཏིང་ཚར་བ་རེད། ཡིན་ན་ཡང་འདི་མ་བཏིང་སྔོན་ལ་ང་ཚོ་གི་དགེ་བཤེས་ལགས་ཀྱིས་ཆུ་ཚོད་4པ་ནང་ལོགས་ལ་གསལ་བསྒྲགས་བྱེད་ས་རེད། ང་ཚོ་གི་གྲ་སྒྲིག་ཨེ་འདྲ་བྱེད་ཀྱི་ཨེ་འདྲ་བྱེད་ཀྱི་ཡིན་ལབ་ནས་གསལ་བསྒྲགས་བྱེད་ཚར་བ་རེད། ད་ག་ནང་བཞིན་ང་ཚོ་གི་ང་རང་ངོས་ནས་གསལ་བསྒྲགས་འདི་མར་བཏང་ཚར་བ་ཡིན། སང་ཉིན་ཉི་མ་ཉིན་གང་ང་ཚོ་གི་ལས་འགུལ་སྤེལ་གྱི་ཡོད་ཟེར་ནས་དེ་འདྲ་ཅིག་ང་ཚོ་བྱེད་ཚར་བ་ཡིན་ལབ་ཞུ་ཡས་དང་། ཨ་དེའི་ངེད་ཀྱི་ཕར་ལ་སང་ཉིན་ཆེད་དུ། མཛད་རིམ་ཆེད་དུ་ང་ཚོ་ཕར་ལ་ཅ་ལག་ལེན་གར་འགྲོ་བ་ཡིན། ཆུ་ཚོད་5དང་5དང་ཕྱེད་ཀ་བར་དུ་ལ་ནི། ནིའུ་ཡོག་དང་ནིའུ་ཇར་སི་བོད་དོན་སྤྱི་མཐུན་ཚོགས་པའི་ཚོགས་གཙོ་ངོས་ནས་ང་ལ་ཕོན་ཅིག་སླེབས་སོང་། ཨ་ནི་སང་ཉིན་དེ་ལ་ཆུ་ཚོད་6པ་ནས་བྱས་ནས་ང་ཚོ་གི་དེ་ལ་ཛ་དྲག་ཚོགས་ཆུང་གི་ནས་ལས་འགུལ་ཅིག་སྤེལ་གྱི་ཡོད། ལས་འགུལ་དེ་ཚོགས་གཙོ་ཡི་ལས་འགུལ་རེད་ཤག་ལབ་ཞུ་ཡ་ཡིན། ནམ་རྒྱུན་ཡོད་པ་ཡིན་ན་ཛ་དྲག་ཚོགས་ཆུང་རེད། སྤྱི་ཁང་རེད། ཚོགས་པ་མང་པོ་ཅིག་མཉམ་ཞུགས་ཐོག་ནས་ གཟའ་ལྷག་པ་མང་ཆེ་ཨ་ནི་ང་ཚོ་བོད་དོན་སྤྱི་མཐུན་ཚོགས་པ་ཧོལ་ནང་ལ་ཚོགས་ཚོགས་ཡ་དང་སྨོན་ལམ་འདོན་ཡ་དེ་འདོན་གྱི་ཡོད་རེད། དེ་ལ་དམིགས་བསལ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་དམིགས་བསལ་གྱི་སྟོང་པ་རུ་ལྷག་གི་ཡོད་རེད། སྟོང་པ་ལྷག་ཡོད་བསམ་པ་ལ་ང་ཚོ་གི་དང་བླངས་ངོས་ནས་ང་ཚོ་གི་སྐྱབས་འགྲོ་བརྗོད་ཡ་རེད། སྐད་འབོད་བྱེད་དེ་ང་ཚོ་དང་བླངས་ངོས་ནས་འགོ་ཁྲིད་ཀྱི་ཡོད་རེད་ལབ་ཞུ་ཡ་དང་། ཨ་ནི་དེ་རིང་འདི་ལ་ཨ་ནི་འདི་ད་ག་བ་ལྟ་བ་ཡིན་ན་རེད། མི་མང་འདི་ཚོ་ལ་སང་ཉིན་གྱི་ལས་ཀ་ག་འདྲས་རེད། སང་ཉིན་ཆུ་ཚོད་ག་ཚོད་འཛོམས་དགོས་རེད། སང་ཉིན་མཛད་རིམ་ག་འདྲས་རེད། ལས་འགུལ་ག་རེ་རེད། མི་མང་ཚང་མ་གིས་དེ་ལ་ཏོག་ཙམ་ཡར་མར་འཁྲུག་བསྡད་ཡོད་ས་རེད། འདི་གཅིག་ངེད་ཀྱིས་གསལ་པོ་ཞིག་བཟོ་ན་བསམ་སོང་བ། སང་ཉིན་དེ་ལ་ང་ཚོ་ཆུ་ཚོད་10པའི་ཐོག་ལ་ད་ལྟ་དེ་ནིའུ་ཡོག་དང་ནིའུ་ཇར་སི་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཆུ་ཚོད་24རིང་ལ་ཟས་བཅད་ངོ་རྒོལ་དེ་ཆུ་ཚོད་10པའི་ཐོག་ལ་མཇུག་སྒྲིལ་གྱི་ཡོད་རེད། མདང་དགོང་ཆུ་ཚོད་9། མདང་དགོང་ཞོགས་ཀའི་ཆུ་ཚོད་9པ་འདི་བྱས་ནས་ད་སང་ཉིན་ཆུ་ཚོད་9ནམ་ལངས་ཀྱི་ཡོད་རེད་བ། ཆུ་ཚོད་9པའི་ཐོག་ལ་མཇུག་སྒྲིལ་གྱི་ཡོད་རེད། ད་ཡར་མར་བྱས་ནས་བསྡོམས་ནས་ཞོགས་ཀའི་ཆུ་ཚོད་10དེ་ཆུ་ཚོད་10པ་ལ་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཆུ་ཚོད་24དེ་ཟས་བཅད་ངོ་རྒོལ་དེ་མཇུག་སྒྲིལ་གྱི་ཡོད་རེད་ལབ་ཞུ་ཡ་དང་། ད་ག་ནང་བཞིན་དེ་ལ་ཚོགས་གཙོ་གཙོས་པའི་རྒྱུན་ལས་རེད། རྒྱུན་ལས་མ་ཤེས་པ་དེ་ལ་མི་མང་པོ་ཞེ་པོ་ཞིག་དེ་ལ་ཕེབས་ཤག་ད་སོ་སོ་གི་དཔའ་བོ་བློ་དགའ་རང་བཙན་ལ་ཆེད་དུ་ཁོ་རང་ལ་དེ་ལ་ཆུ་ཚོད་24དེ་ཟས་བཅད་ངོ་རྒོལ་གནང་པ་དེ་ད་ང་ཚོ་ཉེ་ཆར་བུད་མེད་ལྷན་ཚོགས་ཀྱི་གདན་ས་ཟེར་དེ་དེ་རིང་དེ་ལ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་དང་ད་ག་ནང་བཞིན་མི་མང་པོ་ཞིག་དེ་ཕེབས་ཤག་ང་ཚོ་དང་བླངས་པ་བརྒྱུད་ནས་ཁོ་རང་བརྒྱུད་ནས་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་གཙོ་གཙོས་རྒྱུན་ལས་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་སང་ཉིན་སྐོར་ལ་རེད། སྤྱི་ཟླ་8པའི་གི་ཏ་རིག་19དེ་ལ་ག་རེ་ཆགས་ཀྱི་འདུག་ཟེར་བ་ད་ཅི་ཉེ་ཆར་ད་སང་ཉིན་སྐོར་ལ་ང་ཚོ་དེ་རིང་གྲ་སྒྲིག་བྱེད་དགོས་ཡོད་ཙང་ཆུ་ཚོད་5དང་ཕྱེད་ཀ་ལ་བོད་དོན་སྤྱི་མཐུན་ཚོགས་པ་གི་ང་ལ་ཚོགས་གཙོས་ང་ལ་ཕོན་འདུག་ད་ཚོགས་པ་མང་ཆེ་གི་བོད་དོན་སྤྱི་མཐུན་ཚོགས་པ་གི་ལས་འགུལ་མང་ཆེ་ལ་ད་ང་ཅིག་འབྲེལ་བ་ཆགས་ཡོད། ཆགས་སྡོད་ཀྱི་ཡོད་ཙང་ཚོགས་གཙོ་གི་ཌའི་རེག་ཕོན་སླེབས་སོང་། དེ་སྔོན་ལ་ཆོག་མཆན་དང་ཨེ་ནས་ག་རེ་བསྐུར་ཅིག་རག་མ་སོང་། ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ངོ་དེབ་རེད། དྲ་རྒྱ་རེད། ག་རེ་བསྐུར་ཞིག་ལ་གསལ་བསྒྲགས་བཀྲམ་ཐུབ་མ་སོང་། ཡིན་ནའི་ན་ནོར་བུ་ཁྱོད་རང་གིས་མ་ལ་གསལ་བསྒྲགས་དེ་མར་བཀྲམ་བཞག་ཆུ་ཚོད་འདི་གམ་ལ་འདི་གམ་ལ་ང་ཚོ་དེ་ལ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ལས་འགུལ་སྤེལ་གྱི་ཡོད། ལས་འགུལ་ཤུགས་ཆེན་སྤེལ་གྱི་ཡོད། དྲིན་ལན་དྲིན་ལན་བྱེད་ཀྱི་ཡོད་ལབ་ནས་སྤེལ་གྱི་ཡོད་ལབ་ནས་དེ་མར་བཀྲམ་ས་འདུག་དེ་ལ་ཚོགས་གཙོ་ངོས་ནས་ང་ལ་བསྔགས་བརྗོད་ཞུ་བ་སྦྲགས། ཞུ་བ་དང་ནས་ཨ་ནི་དེ་ང་ཚོ་ཆུ་ཚོད་6པའི་ཐོག་ལ་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་བོད་དོན་སྤྱི་མཐུན་ཚོགས་པའི་གི་དེ་ལ་ཨ་ནི་ཚོགས་ཚོགས་ཡ་རེད། ཨ་ནི་སྐད་འབོད་རེད། སྨོན་ལམ་འདོན་ཡ་གི་དེ་འདྲའི་སྐོར་ལ་ཁོང་ཚོ་གི་གྲ་སྒྲིག་བྱེད་བཞག་ལབ་ཞུ་ཡ་ཡིན། དེ་ད་ཚོགས་པ་ག་འདྲས་ཅིག་ཡིན་ནའི་མ་རེད། ད་ང་ཚོ་མཉམ་ཞུགས་མཉམ་དུ་འགྲོ་ནས་ད་འབྲས་བུ་གཅིག་ཐོན་ཡ་གི་བསམ་བློ་རང་རེད། ད་སུས་གི་ལས་འགུལ་སྤེལ་བ་ཡིན་ན་ང་ཚོ་དེ་ལ་རྒྱབ་སྐྱོར་བྱེད་དགོས་རེད་བ། འདི་མ་བྱས་ནས་སང་ཉིན་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་འདི་ལ་ཆུ་ཚོད་6པའི་ཐོག་ནས་འདི་ལས་འགུལ་དེ་ད་ཚོགས་ཚོགས་ཡ་གི་ལས་འགུལ་དེ་དེ་ལ་རེད་ཤག་ང་ཚོའི་དང་བླངས་ངོས་ནས་ཆུ་ཚོད་4པ་དང་5པ་ནས་ང་ཚོ་གི་དེ་ལ་ཚོགས་ཚོགས་ཡ་རེད། སྨོན་ལམ་འདོན་ཡ་དེ་ང་ཚོ་གི་ཆུ་ཚོད་4པ་དང་5པ་བར་ལ་ང་ཚོ་འགོ་བཙུགས་ཡ་ཡིན་ལབ་ཞུ་ཡ་དང་། ཨ་ནི་མི་མང་ཡོངས་དང་ད་རེས་སང་ཉིན་སོ་སོ་གི་ད་ཚོགས་འཁྱེར་འོང་ན་རེད། ཡང་ཇ་རེད། ཆུ་རེད། ག་རེ་ཞིག་འཁྱེར་འོང་པ་ཡིན་པ་ན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་མི་དང་བླངས་མི་དེ་ཡོད་པ་རེད། ཆུ་ཚོད་ཞོགས་ཀས་ད་དགོང་དག་ཆུ་ཚོད་4པ་5པ་6པ་ནས་ང་ཚོ་ཆུ་ཚོད་10པ་དུ་དེ་བསྡད་ཀྱི་ཡིན་ལབ་ཞུ་ཡ་ཡིན། དགོང་དག་ཚེས་10པ་དུ། སང་ཉིན་དམིགས་བསལ་གཙོ་བོ་འདི་རེད་ཟེར་ར། ད་ལྟ་དེ་ཛ་དྲག་ཚོགས་ཆུང་དང་བོད་རིགས་སྤྱི་མཐུན་ཚོགས་པ་གཙོས་པའི་ཨ་ནི་ད་ལྟ་དེ་སྤྱི་ཁང་སྦུག་ལ་སྨོན་ལམ་འདོན་ཡ་དེ་རྟག་པར་ཡོད་ས་རེད། ད་སྤྱི་ཁང་ནང་ལ་ཆུ་ཚོད་6པ་ནས་ར། 6པ་ནས་8པ་དུ་ར། 6པ་ནས་8པ་དུ་རེད་ཤག་དེ་རྟག་པར་ཡོད་པ་རེད། སྤྱི་ཁང་ལ་གཟའ་ལྷག་པ་རྟག་པར་དེ་བོད་དོན་སྤྱི་མཐུན་ཚོགས་པ་གི་ཚོགས་ཁང་ནང་རྟག་པར་ཡོད་པ་རེད། ད་སང་ཉིན་དེ་ལ་ཁེལ་བསྡད་འདུག་ཁེལ་བསྡད་དུས་ཙམ་པ་ལ་ཨ་ནི་དེ་ཁོང་ཚོ་དེ་ལས་འགུལ་གཉིས་རེ་ཆགས་ཀྱི་འདུག་གཅིག་སྤྱི་ཁང་ལ་རེད་ཤག་གཅིག་དེ་ལ་པ་ནི་རེད་ཤག་ལབ་ཞེས་པ་ད་ཡོད་འདུག་ར། ཡིན་ནའི་ད་ང་ཚོ་གཉིས་མཉམ་དུ་ཏོག་ཙམ་ཀླེ་ཤི་འདྲ་ཆགས་ཀྱི་འདུག་ཡིན་ནའི་ད་ར། ད་ང་ཚོ་དང་བླངས་ཀྱི་དེ་ལ་འཆར་གཞི་བཏིང་ཚར་རེད། བོད་དོན་སྤྱི་འཐུས་ད་ང་ཚོ་ཛ་དྲག་ཚོགས་ཆུང་ངོས་ནས་དེ་ལ་དེ་འཆར་གཞི་བཏིང་ཚར་འདུག་ད་ང་ཚོ་གི་གསལ་བསྒྲགས་དེ་སྔོན་ལ་བཏང་ཚར་བ་རེད། ད་ང་ཚོའི་ངོས་ནས་ར་གསལ་བསྒྲགས་བྱས་དང་དེ་ནས་དེ་ལ་དེ་ནས་བྱེད་ཀྱི་དེ་ལ་དེ་ནས་བྱེད་ཀྱི་དེ་ལ་དེ་ནས་བྱེད་ཀྱི་ལབ་དེ་བས་ང་ཚོའི་ག་རེ་ན་དམིགས་བསལ་གྱི་ང་ཚོ་གི་ད་ང་ཚོ་ཉིན་གུང་དེ་གི་ང་ཚོ་གི་རྒན་པ་རྣམ་པ་ཚོ་གི་དམག་མི་ལ་ཁ་པར་བཏང་ནས་ང་ཚོ་དེ་ལ་མི་དེ་གམ་འཛོམས་པ་ཡིན། ང་ཚོ་ཨིན་དེ་བྱེད་ཀྱི་དེ་དེ་བྱེད་ལབ་ཙམ་པ་ང་ཚོ་གི་དམག་མི་ལ་ཆོག་མཆན་རག་ཡ་དེ་དེ་པར་མིཊ་ལབ་ཡ་དེ་ང་ཚོ་པར་མིཊ་ཚང་མ་སྔོན་ལ་ང་ཚོ་རག་ས་རེད། དང་བླངས་མ་དེ་ཚོ་ལ་རེད་བ། དང་བླངས་པ་དེ་ཚོ་སྔོན་ལ་རག་ས་རེད། མཚམས་མཚམས་ངོ་དེབ་དེ་ལ་མཐོང་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ཆོག་མཆན་རག་ཡ་དེ་ཨ་ནི་ཞུ་ད་ལྟ་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཁོ་རང་རང་གི་ཨ་ནི་དེ་ད་དེ་དེ་བ་གི་པར་མིཊ་ཞུ་ཡ་ཚོ་ཁོ་རང་རྒྱུག་དགོས་ཀྱི་ཡོད་རེད་བ། རྒྱུག་དགོས་དུས་ཙམ་པ་ཁོ་རང་རང་གི་ཆེད་ཡིན་ད་ཟེར་ཨ་ནི། ད་རྒྱུག་དུས་ཙམ་པ་ལ་ལེར་ཆགས་ཀྱི་འདུག་ད་ཨ་ལམ་སང་བཀྲམ་ངོ་དེབ་ལ་བཀྲམ་ཐུབ་ཀྱི་མི་འདུག་བཀྲམ་མ་ཐུབ་ཐོབ་ཙང་ཨ་ནི་དེ་ད་ལྟ་ཉེ་ཆར་ཆུ་ཚོད་7པ་དང་8པ་བར་དུ་ལ་ཨ་ནི་ད་7པ་ཟེར་བ་ལ་ཡིན་ས་རེད། ཨ་ནི་ཚོགས་གཙོ་གིས་སྤྱི་ཁང་བརྒྱུད་ནས་སྤྱི་ཁང་ནང་ལོགས་ནས་ཨ་ནི་གསལ་བསྒྲགས་བྱས་ཤག་རེད་བ། ལས་འགུལ་དེ་སྤྱི་ཁང་ལ་སྤེལ་གྱི་ཡོད། མཉམ་འབྲེལ་རྒྱལ་ཚོགས་མདུན་ལ་སྤེལ་གྱི་ཡོད། ད་འདི་དེ་མ་ཆུ་ཚོད་ཕྱི་པོ་རང་ནས་མར་བཀྲམ་ཤག་རེད་བ། ད་ང་ཚོའི་གསལ་བསྒྲགས་དེ་ཆུ་ཚོད་3དང་ཕྱེད་ཀ་དང་4པ་བར་དུ་ལ་ང་ཚོས་བཀྲམ་ཚར་རེད། དེ་ལ་དང་བླངས་ངོས་ནས་ལས་འགུལ་ཡོད་ཟེར་ནས་ད་སྔ་ས་ནས་ང་ཚོ་གི་ད་དང་བླངས་ཀྱི་རྒྱུན་ལས་ཁ་ཤས་དེ་ ང་ཚོས་འཆར་གཞི་བཏིང་ཚར་རེད། ང་ཚོས་འདི་འདྲ་བྱེད་ཀྱི་འདི་འདྲ་བྱེད་ཀྱི་ལབ་ནས་རེད་བ། ཁ་ལག་སྦྱིན་བདག་ཇ་སྦྱིན་བདག་ད་ང་ཚོ་གི་ཚོགས་སྦྱིན་བདག་ད་མང་པོ་ཞེ་པོ་ཅིག་ཡོད་རེད། འཆར་གཞི་ཚང་མ་བཏིང་ཚར་རེད། ཡིན་ནའི་ད་འདི་ང་ཚོ་ཀླེ་ཤི་འདྲ་ཆགས་བསྡད་ཤག་ལབ་ཞུ་ཡ་ཡིན། ཨ་ནི་ཞོགས་ཀས་ག་རེ་ཡོད་རེད། དགོང་དག་ག་རེ་ཡོད་འདི་སྐོར་ལ་ངས་གསལ་པོ་ཅིག་བཟོ་ན་བསམ་སོང་བ། ཡིན་ནའི་ཡང་ཞོགས་ཀས་འདི་ང་ཚོ་དེ་མུ་མཐུད་ནས་སྐྱབས་འགྲོ་སྐྱོན་ཡ་རེད། ཁ་འདོན་སྐྱོན་ཡ་རེད། རྟག་པར་དེ་ཡོད་ཡོད་པ་རེད། མི་མང་གང་ཐུབ་ཕེབས་རོགས་གྱིས། འདི་མཉམ་པོ་ལ་ང་ཚོ་ཚོགས་སྒྲིག་མཁན་དགོས་འདུག་ཚོགས་བླུག་མཁན་དགོས་འདུག་རེད་བ། ང་ཚོ་ཆུ་ཚོད་4་པ་ནས་ང་ཚོ་འགོ་བཙུགས་ཡས། ད་ད་ལྟ་ང་ཚོ་གི་ག་ལ་གང་འཚམ་ཚར་བ་འདྲ་ཞིག་རེད། སྡིངས་ཆ་རེད། ད་ནང་སྡིངས་ཆ་ས་ད་ནང་བཞིན་འོག་ལ་གདན་འདིང་ཡས་རེད། ད་ནང་བཞིན་ང་ཚོ་བཞུགས་ཁྲི་བཟོ་ཡས་རེད། སྐུ་པར་རྒྱག་ཡས་རེད། ད་ནང་བཞིན་ང་ཚོ་གི་ཨའི་སི་བ་ཀེ་ཊི་མང་སང་ཉིན་ཚེས་པ་གསར་པ་ཡོད་ཙང་ཨའི་སི་བ་ཀེ་ཊི་མང་ཆེ་འདི་མང་ཙམ་འཁྱེར་ཡོད། ད་ག་ནང་བཞིན་ང་ཚོ་གི་དེ་ལ་ད་ཇ་དམ་འདི་ཨེག་སི་ཊ་འདི་མང་པོ་འདི་འཁྱེར་ཡོད་རེད། ད་ནང་བཞིན་ཅོག་ཙེ་རེད། ད་ཚོགས་བཞག་ས་ཅོག་ཙེ་འདི་མང་པོ་འཁྱེར་ཡོད་རེད་ཟེར་ཞུ་ཡས་ཡིན། ད་དམིགས་བསལ་འོ་འདི་ད་རྡོག་རྡོག་བཤད་པ་ན་སང་ཉིན་ང་ཚོ་གི་ཚོགས་པ་བོད་རིགས་སྤྱི་མཐུན་ཛ་དྲག་ཚོགས་ཆུང་དང་དང་བླངས། དང་བླངས་ལབ་ན་ཚོགས་པ་མ་རེད་ད། དང་བླངས་ལ་སོ་སོ་དང་བླངས་ཅིག་ལབ་རྒྱུ་རེད། ད་དང་བླངས་ཀྱིས་ད་ལྟ་དུ་ལས་ཀ་བྱེད། ང་རང་ཧ་གོ་ར། དང་བླངས་ཀྱིས་ད་ལྟ་ལས་ཀ་བྱེད་པ་དེ་ང་སྤོབས་པ་ཡོད་ཟེར་ཞུ་ཡས་ཡིན། སུས་ཀྱིས་བྱེད་མ་ཐུབ་ཀྱི་ལས་ཀ་ཡིན་ནའི་ད་ལྟ་དུ་ང་ཚོ་དང་བླངས་ཀྱིས་བྱེད་ཡོད་རེད། སུས་ཚོགས་པ་སུ་གིས་བྱེད་མ་ཐུབ་ཀྱི་ཡིན་ནའི་གི་ང་ཚོ་དང་བླངས་ཀྱིས་ཡིན་ནའི་བྱེད་ཡོད་ཟེར་ཡས་དེ་ང་རང་ངོས་ནས་སྤོབས་པ་ཡོད། དེ་བོ་ལ་ང་ཚོ་གི་དང་བླངས་མི་མང་ཚང་མ་གིས་ཧ་གོ་བ་རེད། ད་ནང་བཞིན་མི་མང་མང་པོ་ཅིག་གིས་ནི་དང་བླངས་དེ་ཚོ་དཔེ་མི་སྲིད་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་དཔེ་མི་སྲིད་ཡག་པོ་འདུག་ལབ་ནས་མི་འདུག་དེ་འདྲའི་བསྔགས་བརྗོད་ཞུ་མཁན་མང་པོ་བྱུང་སོང་ལབ་ཞུ་ཡས་ཡིན། ད་འདི་སང་ཉིན་དེ་ང་ཚོ་གི་ད་ཛ་དྲག་ཚོགས་ཆུང་དང་ཨ་ནི་ང་ཚོ་གི་དང་བླངས་ཀྱི་ཚོགས་དང་འདི་མཉམ་དུ་རོགས་ཅིག་ཁེལ་བསྡད་ཤག་ར། དེ་ད་ཆུ་ཚོད་1་2་སྒང་ལ་ཁེལ་བསྡད་ཤག་ཡིན་ནའི་ད་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་སྒང་ལ་མཉམ་དུ་འགྲོ་ཡས་དེ་གལ་ཆེན་པོ་རོགས་ཅིག་རེད་ཤག་ལབ་ཤེས་མ་རེད། འོ་དེ་འདྲ་ཅིག་རེད་ཤག་ཨ་ནི་ད་ལྟ་ང་ཚོ་གི་ད་ལྟ་ད་སྐད་ཆ་མང་དྲགས་སོང་། དགོངས་དག་ཞུ་ཡས། ད་ལྟ་ང་ཚོ་དགེ་བཤེས་ལགས་ཀྱིས་ཚིག་ཁ་ཤས་ཤིག་ཞུས་ན་བསམ་སོང་བ། འོ་དེ་ཞུ་ཡས་ཡིན། རྒན་ལགས། ཡ། དེ་ཡང་ལ་ཡོད། ཁྱོད་ས་བསྒྲགས་ཆ་ཚང་བྱས་ཚར། ས་བསྒྲགས་བྱས་ཚར་ད། ཨ་ནི། གཞན་དག་དམིགས་བསལ་ཞུ་ཡ་མེད། ད་ནོར་བུ་གིས་གསལ་བསྒྲགས་ཆ་ཚང་གསལ་པོ་བཟོས་ཚར་བ། ནོར་བུ་གིས་གསལ་བསྒྲགས་ཆ་ཚང་དེ་གསལ་པོ་བཟོས་ཚར་རེད། སང་ཉིན་49་དེ་རེད། ད་གལ་ཆེ་ཤོས་འདྲ་བོ་དེ། ད་ང་ཚོ་ངོས་ནས་ཆ་བཞག་པ་ཡིན་ན་ཞག་པོ་49་དེ་ལ་དཀའ་ལས་ཁག་ཤོས་བསམ་བསམ་འདྲ་ཁྱོན་དྲན་གི་མེད། 49་གི་རྗེས་ལ་ང་ཚོ་ས་ཆ་དེ་ཁ་ག་འདྲས་བྲལ་དགོས་རེད་ཟེར་ཡ་ཞོར་བ། ད་འདི་ང་ཚོ་དཀའ་ངལ་ཆེ་ཤོས་ཡིན། དྲང་པོ་བཤད་ན། ཨ་ནི་ཅིག་ཁ་ཅིག་བྲལ་ནས་བྲལ་དགོས་ཀྱི་འདུག་འདི་མ་བྲལ་རང་བྲལ་ཆགས་ཀྱི་འདུག་ད་ཅིག་སྐབས་དང་དུས་ཀྱི་ཚང་མ་གི། དེ་ཡིན། ཨ་ནི་སང་ཉིན་49་དེ་སྒང་ལ་ད་ང་ཚོ་སྤྱིར་བཏང་ཚང་མ་རེད། འཚོ་བ་དེ་ཡོད་རེད། དེ་ཡིན་དུས་ཙམ་པ་ནས་སང་ཉིན་49་དེ་ལ་གང་ཡོང་ཅི་ཡོང་གི་ད་གནས་སྐབས་རིང་ག་དེ་ལ་ཅིག་49་དེ་མཐའ་མ་ཡིན་པ་སོང་ཙང་དེ་ལ་འདོད་པ་གང་ཡང་ཡོད་འཇོག་ཅིག་གང་ཐུབ་ཅི་ཐུབ་ཅིག་བྱེད་ཐུབ་རོགས་བྱས་ན་བསམ་གོ་ད། འོ་དེ་འདྲ་འདྲ་བོ་ཅིག་རང་ཞུ་ཡ་ཡིན། ད་རྡོག་རྡོག་འདྲ་བོ་དེ། དེ་འདྲ་ཡིན་པ་སོང་ཙང་མི་མང་ཚང་མ་དེ་ལ་འོ་ཐུགས་སྣང་ཅིག་གནང་རོགས་བྱེད། ད་ག་རང་ཡིན། བཀའ་དྲིན་ཆེ། ད་ང་ཚོ་གི་ད་མཇུག་སྒྲིལ་ཡིན་རེད་བ། ད་སང་ཉིན་དེ་འདི་རེད་ཤག་ད་སང་ཉིན་ང་ཚོ་གི་མཛད་རིམ་དེ་འགྲིག་རོགས་ཆགས་སོང་བ། ཨ་ནི་དེ་ཞིག་ད་ཛ་དྲག་ཚོགས་ཆུང་རེད། ད་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་ཀྱི་ད་ལས་འགུལ་དང་ང་ཚོ་གི་དང་བླངས་ཀྱི་ལས་འགུལ་དེ་ཅིག་མཉམ་དུ་ཀླེ་ཤི་འདྲ་བོ་ཆགས་སོང་། ཡིན་ནའི་ཡང་ད་ང་ཚོ་མཉམ་དུ་གང་ལ་འགྲོ་ཡས་དེ་གལ་ཆེན་པོ་རེད་ཅེས་མཐོང་གི་འདུག་རེད་བ། ཨ་ནི་ད་འདི་རེད། ནམ་རྒྱུན་ཞུ་དུས་ཡོད་པ་ན་ང་ཚོ་གི་དེ་ལ་དང་བླངས་ངོས་ནས་རེད་ཅིག་མུ་མཐུད་ནས་ད་ལྟ་དེ་ས་ཆ་དེ་ལ་འགན་འཁུར་ཡས་རེད། ལས་འགུལ་སྤེལ་ཡས་རེད། ད་ལྟ་ཐུག་ལས་འགུལ་སྤེལ་ནས་སྡོད་རེད། ད་ལས་འགུལ་མང་ཤོས་ཆགས་ཀྱི་ཡོད་རེད། དང་བླངས་ཀྱི་ལས་འགུལ་མང་ཤོས་དེ་རེད། ད་དེ་འདྲ་རེད་ཆགས་སྡོད་ར། གི་ལ་དགེ་བཤེས་ལགས་ད་སྤོ་ཧོ་བློ་དགའ་ལགས་ལ་སྐུ་ལུས་མེ་སྲེག་བཏང་ནས་བྱས་ནས་ད་ལྟ་ཐུག་ད་སང་ཉིན་དེ་ལ་མཐའ་མ་ཡིན་དུས་ཙམ་པ་ལ། ད་ལྟ་ཐུག་ང་ཚོ་གི་ག་ལ་ག་ཙམ་ཅིག་ང་ཚོའི་ངོས་ནས་གང་ཐུབ་ཐུབ་ཅིག་བྱས་ཡོད་ཟེར་བ། ཨ་ནི་མི་མང་དེ་ཚོ་གི་ད་མི་སེར་གི་དེ་ཧ་གོ་མ་ར་ཁ་ཤས་རེད་བ། སོ་སོ་བསམ་བློ་འདྲ་མིན་སླེབས་ཀྱི་རེད་རེད་བ། ད་ལྟ་ཐུག་ང་ཚོ་གི་གང་ཐུབ་ད་སོ་སོ་གི་དཔག་ཚོད་ རེད་བ། 100%བྱེད་མ་ཐུབ་པ་ན་95%དང་80བར་ལ་ང་ཚོ་གི་དཔག་ཚོད་དེ་གང་ཐུབ་ཐུབ་ང་ཚོ་གི་ག་རེའི་ཐོག་ལ་ང་ཚོ་གི་བྱས་ཡོད་ཟེར་ང་ཚོ་གི་དེ་འདྲ་བསམ་བསྡད་ཀྱི་ཡོད། ཨ་ནི་མི་མང་ཚང་མ་དེ་འདྲ་ལ་ཨ་ནི་ད་ལྟ་ཐུགས་རྒྱབ་སྐྱོར་གནང་པ་དེ་ལ་ཧང་སང་རྒྱབ་སྐྱོར་མཐོ་པོ་ཞེ་པོ་གནང་སོང་། དང་བླངས་པ་དེ་ཚོ་ལ་དང་བླངས་ད་དང་བླངས་ལ་ད་ང་ཚོ་ལ་ད་དང་བླངས་དེ་ཚོ་ལ་མི་མང་དེ་ཚོ་གི་ཇ་རེད་ཆུ་རེད་ཁ་ལག་རེད་མོག་མོག་རེད་ད་ཡོད་ཚད་མེད་ཚད་ད་ག་རེ་དགོས་དུས་ཆུ་ཡིན་ན་ཆུ་གི་ག་རེ་ག་རེ་དགོས་ལབ་ད་ཏག་ཏག་མི་མང་དེ་ཚོ་གི་དེ་འདྲས་ཀྱི་སྐྱ་ཀ་སླེབས་པ་དེ་ང་ཚོ་དེ་སྙིང་ཐག་པ་ནས་ང་ཚོ་སེམས་པ་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གཙོ་བོ་དེ་རང་ལ་ང་ཚོ་མཚམས་བཞག་ཡིན། བོད་རྒྱལ་ལོ། ང་ཡུ་ཊུབ་པར་མེད། ང་གཞུང་འབྲེལ་མ་ཡིན་ཚོགས་པ་དང་རྒྱུན་ལས་དང་ཨ་ནི་འདི་གང་ཞིག་མེད་ལ་ཞུ་ཡ་ཡིན། དེ་ཅིག་གསལ་པོ་ཅིག་བཟོ་ན་བསམ་སོང་ར། འོ་དེ་ཞུ་ཡ་ཡིན། ང་ཚོ་དང་བླངས་པ་ཡིན། དང་བླངས་པ་ཐོག་ནས་ད་ལྟ་དུ་ལས་ཀ་ཧང་སང་ཡ་གི་ང་རང་ལྟ་འདུག་བསམ་པ་འབྲས་བུ་ཤུགས་ཆེན་པོ་ཡག་པོ་ཞིག་ཐོན་སོང་བསམ་པའི་གི་རེ་བ་ཆེན་པོ་བྱུང་སོང་ལ་ཞུ་ཡ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ། ཕྱི་ལོ་2026ཟླ་བ་7པའི་གི་ཚེས་2ཉིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་གི་ཟུར་དུ་ནང་བློ་དགའ་རབ་གསལ་གྱིས་རང་ལུས་མེ་མཆོད་ཕུལ་ནས་བཟུང་སྟེ། ཨ་ནི་མེ་མཆོད་ཀྱི་རྦ་རླབས་དེ་ཉིད་འཛམ་གླིང་གི་ཐོག་ནས་ཤོར་བཅུག་དུས་སོང་ཕྱི་ནང་གསང་གསུམ་ཆེ་འབྲིང་ཆུང་གསུམ། ཨ་ནི་རྒན་གཞོན་བར་གསུམ་དེ་དག་ལས་ཕོག་ནས་དེ་དག་གིས་ཨ་ནི་ཅིག་དེའི་རྗེས་སུ་ནས་ཡང་གང་ལ་གང་གི་ཇི་ལྟར་ཅི་ཞིག་བྱས་པ་དེ་ཨ་ནི་ང་ཚོས་ད་ལྟ་བར་ལྟ་རེད། ད་ཁྱད་པར་དུ་ང་ཚོས་གང་ལ་གང་གི་ཇི་ལྟར་ཅི་ཞིག་བྱས་པ་དེའི་གི་འགྲེལ་བ་ཞིག་གི་ནང་ལོགས་ནང་ཨ་ནི་ཅིག་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་དམིགས་བཀར་བྱས་ནས་དོ་སྣང་བྱས་པ་དེ་ཡང་སྒོས་དུ་ས་གནས་དེ་ག་རང་ནས་ཡང་ང་ཚོས་དམིགས་བཀར་བྱས་ནས་དོ་སྣང་བྱས་པ་རེད། ས་གནས་དེ་ག་རང་ནས་ཡང་བློ་དགའ་རབ་གསལ་གྱིས་2026གི་ཕྱི་ཟླ་7པའི་གི་ཚེས་2ཉིན་རང་ལུས་མེ་མཆོད་ཕུལ་ནས་བཟུང་སྟེ་དེའི་གི་དགོང་མོ་ནས་བཟུང་སྟེ་ཨ་ནི་ད་ལྟ་ནོར་བུ་སོགས་ཀྱི་གི་ད་ཁོ་ཚོ་སྤུ་གུ་དེ་ཚོས་མཉམ་རུབ་ཀྱི་ཐོག་ནས་མ་བསྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ད་ཕ་གི་ཐོག་ནས་རང་ལུས་མེ་མཆོད་ཕུལ་ས་ས་གཞི་དེ་ག་རང་གི་ཐོག་ནས་ཡ་ཨ་ནི་ཅིག་ཞག་དགུ་མ་ཚང་གི་བར་དུ་ནང་ལས་འགུལ་སྤེལ་གྱི་ཡིན་ཟེར་འདུག་བྱས་ནས་ད་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་དམ་བཅའ་བྱས་ནས་ད་ལྟ་གི་བར་དུ་འདུག་བྱས་ནས་ཁོ་ཚོས་རང་གི་དམ་བཅའ་བྱས་པ་ནང་བཞིན་གྱི་ད་ད་ག་རང་བྱས་སོང་ཟེར་དེ། ད་གང་ས་གནས་ཨ་ནི་ཅིག་རང་ལུས་མེ་མཆོད་ཕུལ་ས་གི་ས་གནས་དེ་ག་རང་ལ་ཡ། གང་གི་ནོར་བུ་ལ་སོགས་པའི་གི་དེ་དག་གི་ཇི་ལྟར་བྱས་སོང་ཟེར་ཡིན་ན་རྣམ་པ་ཚོ་གི་ད་མཐོང་བསྡད་དེ་རེད། ང་ཚོའི་བརྙན་ནང་གི་མཐོང་བསྡད། ཁོ་ཚོས་ཆུ་ཚོད་24རིང་ནས་ཉིན་ཡོད་མ་རེད། མཚན་ཡོད་མ་རེད། ཚང་མ་ཡོད་མ་རེད། ཉིན་མཚན་མེད་པའི་ཐོག་ནས་དབྱེ་བ་མེད་པའི་ཐོག་ནས་ད་རང་ལུས་མེ་མཆོད་ཕུལ་ནས་བཟུང་སྟེ་ཞག་49གི་བར་དུ་ཁོ་རང་ཚོ་དཔེ་ཧ་ལས་ཀྱི་འདུག་བྱས་ནས་བྱས་ཡོད་དེ་ད་ང་ཚོས་མཐོང་བསྡད་ཡ་དེ་རེད་ཟེར་དེ་རེད། ད་དེའི་ཐོག་ནང་ལོགས་ད་རྣམ་པ་ཚོ་གིས་ད་ཁོ་ཚོས་ཀྱི་བརྙན་དེ་ག་རེ་གི་ཐོག་ནས་བསྟན་ཡོད་རེད་ཟེར། དྲ་རྒྱ་དེའི་ཐོག་ནས་བསྟན་ཡོད། རྣམ་པ་ཚོ་དེ་གཟིགས་ཨ། དེའི་ཐོག་ད་དེ་ཁོ་ཚོའི་གི་དྲ་རྒྱ་ཅིག་རེད། ཁོ་ཚོའི་དྲ་རྒྱ་ཟེར་ན་ངོ་དེབ་ཀྱི་ཐོག་ནས་འདུག་སེ་བྱས་ཐད་གཏོང་བྱས་ནས་ཁོ་རང་ཚོ་ག་རེ་བྱེད་ཀྱི་ཡོད། ཉིན་མོ་ག་རེ་བྱེད་ཀྱི་ཡོད། མཚན་མོ་ག་རེ་བྱེད་ཀྱི་ཡོད། ལས་ཀ་ག་རེ་བྱེད་ཀྱི་ཡོད། 100%ནང་ལོགས་ནས་དེ་དྲ་རྒྱ་གི་ཐོག་ནས་5ཙམ་ཅིག་འདུག་སྟོན་ཡོད་རེད། 95%དེ་ད་འདིར་འདོད་ར་མ་ཚོ་ང་ཚོ་མཐོང་ཐུབ་ཀྱི་མ་རེད། 5%དེ་ང་ཚོས་མཐོང་བ་དེ་ཡང་རང་གི་ཅིག་ཨ་ནི་ཅིག་ད་ག་ལབ་ཀྱི་ཅིག་ལབ་མཁན་ང་ལྟ་བུ་དེ་ཡིན་ན་རྣམ་པ་ཚོ་ཁོ་ཚོས་ཀྱི་གནང་ཡག་གི་གནང་སྟངས། གནང་ལུགས་གནང་སྟངས་དེ་གས་བྲིས་དུས་ན་བློ་ཡིད་ཚིམ་དུ་ཡོད། དེ་ནང་བཞིན་གྱི་ཨ་ནི་ཅིག་ང་དང་ང་འདྲ་ཡི་གི་ཆོས་གྲོགས་མང་པོ་ཅིག་ཡང་བློ་ཡིད་ཚིམ་ཡོད་ཀྱི་རེད་ཟེར། གང་ལྟར་མདོར་བསྡུས་པ་ཡིན་ན་ཨ་ནི་ཅིག་དཔའ་བོ་རང་བཙན་བློ་དགའ་གིས་2026གི་ཟླ་བ་7པའི་གི་ཚེས་2ཉིན་རང་ལུས་མེ་མཆོད་ཕུལ་ནས་བཟུང་སྟེ་ད་ལྟའི་གི་བར་དུ་ན་ཁོ་ཚོའི་ཕྱག་ལས་གནང་སྟངས་དེ་ནི་ཡ་ཨ་ནི་ཚང་མས་ཅིག་རྗེས་སུ་ཡི་རང་གནང་དགོས་ཡ་གི་ཨ་ནི་ཅིག་ག་ལ་ཡོད་དོན་འདྲ་བོ་ཅིག་བླ་རྒན་གྱིས་དེ་འདྲ་མཐོང་ཡོད་སོང་ཙང་། ཨ་ནི་ད་རེས་རྣམ་པ་ཚོ་གི་མདུན་དུ་བཅར་ནས་གུས་པས་དེ་ཡ་ཅིག་དོན་བསྡུས་ཙམ་ཟེར་ན་མི་འདུག་འོ་དེ་འདྲས་ཀྱི་ཚིག་གཅིག་གཉིས་ཅིག་འདུག་སེ་བྱས་ནས་བཤད་སྙིང་བྲོ་སོང་། མདོར་ན། བློ་དགའ་རང་བཙན་2026ཕྱི་ཟླ་7པའི་གི་ཚེས་2ཉིན་ན་རང་ལུས་མེ་མཆོད་ཕུལ་བ་རེད། ད་དེ་ནས་བཟུང་སྟེ་ང་ཚོ་ཆོས་གྲོགས་རྣམ་པ་ཚོ་གིས་ཡང་། དེ་ནས་བཟུང་སྟེ་བློ་དགའ་རང་བཙན་གཙོས་པའི་གི་སྲིད་སྤྱི་ཚེ་ལས་འདས་ཚད་ནས་ཡང་དུས་དང་རྣམ་པ་ཀུན་ཏུ་ང་ཚོས་དེ་བྱས་བྱས་པ་རེད། ད་སྔོན་མ་མེད་ན་བྱས་བྱས་པ་རེད། ད་ལྟར་ཡིན་ན་བླ་རྒན་རྣམ་པ་ཚོ་གི་མདུན་དུ་བཅར་ནས་ག་རེ་ཞུ་འདོད་བྱུང་སོང་ཟེར། རྣམ་པ་ཚོ་གིས་ལ་ཡང་ཨ་ནི་མུ་མཐུད་ནས་སྔོན་མ་མེད་ན་གནང་རོགས་གནང་། གང་ལྟར་ཀྱང་ང་ཚོ་ག་རེ་རེད་ཟེར། མི་གཅིག་ཤི་ཚར་ཡི་གི་རྗེས་སུ་ན་མི་དེ་ལ་ཕན་ཡག་གི་ལས་ཀ་ག་རེ་བྱེད་ཡ་ཡོད་རེད་ཟེར། འཛམ་གླིང་གི་ཐོག་ནས་ནད་འདི་དེར་མང་པོ་ཡོད་རེད་ཟེར། ཡོད་པའི་ནང་ལ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་པ་ཅིག་ཡིན་པ་སོང་ཙང་། བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ཡིན་ན། ཤི་ཚར་ཡི་གི་སེམས་ཅན་དེ་ནས་ག་རེ་ཕན་རེད་ཟེར། ང་ཚོའི་གསོན་པོ་དེ་ཚོས་ག་རེ་བྱེད་ཐུབ་ཟེར་ན། ཨ་ནི་ཁོ་ལ་བསྔོ་བ་དང་སྨོན་ལམ་བྱེད་ཡ་ཡིན་ན་ཕན་གྱི་རེད་ཟེར། དེ་ནི་སྔར་ནས་ད་ལྟ་གི་བར་དུ་ང་ཚོས་དང་ལེན་བྱས་ནས་བྱུང་བ་རེད། ད་ལྟར་ཡིན་ན་ང་ཚོས་ལག་ལེན་བཀལ་བཞིན་པ་རེད། མ་འོངས་པ་ན་རྒྱུན་འཁྱོངས་བྱེད་ཀྱི་རེད་ཟེར། ད་ལྟ་ང་ཚོས་ལག་ལེན་བཀལ་ནས་ལག་ལེན་དེ་ཡང་ཅིག་ཁྲེལ་སོད་ལ་སོད་ཙམ་ཟེར་ན་མི་འདུག་ཅིག་འགྲོ་ལ་ཕན་ཤེས་ཙམ་ཟེར་ན་མི་འདུག་དེ་འདྲ་མ་ཡིན་པ་བྱས་ནས་སེམས་གཏིང་གི་འདུག་སེ་བྱས་ནས་ཨ་ནི་བསྔོ་སྨོན་གནང་རོགས་གནང་། རྣམ་པ་ཚང་མ་ནས་ཡང་ཨ་ནི་ད་ལྟ་གི་བར་དུ་བསྔོ་སྨོན་གནང་བ་དེ་གས་དྲན་ནས་ཡང་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་དེ་ཞུ་བ་ཡིན། ཨ་ནི་ག་རེ་ཟེར་ན་དེ་ཞུ་དགོས་པ་ག་རེ། གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བྱས་པ་ཡིན་ན་རང་ཉིད་ཀྱི་དགེ་བ་བསགས་ཀྱི་ཡོད་པ་སོང་ཙང་། ཨ་ནི་ང་ཡང་ཅིག་ཁྱེར་འདོད་ན་བྱུང་མི་འདུག་པ་སོང་ཙང་ངས་དགེ་བ་བསགས་ཐབས་བྱས་ཡོད་ཟེར། དེ་འདྲ་སོང་ཙང་རྣམ་པ་ཚང་མ་ནས་ལ་ཡང་བཀའ་དྲིན་ཆེ། ཨ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཀུན་བཟང་ཞིང་ཡང་འཇུག་པར་ཤོག་ཟེར་མཚམས་འདིར་བཞག་ཡིན།